དེ་རིང་ལྷག་པ་དུས་ཆེན་གྱི་ཉིན་ལ་ས་སྐྱ་བརྩེ་ཆེན་ཚོགས་པའི་གི་རྒྱུན་ལས་རྣམ་པས་ང་ལ་མ་དྲིན་ཆེ་བ་དང་མ་ལ་དྲིན་ལན་འཇལ་ཚུལ་ཞིག་ཤེས་དགོས་ཀྱི་རེད་ཞེས་གསུངས་པ་ནང་བཞིན། ལྷག་པ་དུས་ཆེན་དང་འབྲེལ་ནས་བརྗོད་གཞི་མ་དྲིན་ཆེ་བ་དང་མ་ལ་དྲིན་ལན་འཇལ་ཚུལ་སྐོར་མདོར་བསྡུས་ཅིག་ཞུ་གི་ཡིན། ད་ང་རང་ཚོ་བོད་ཟླ་9་པའི་གི་22་ཟེར་ན་རེད། ལྷ་བབས་དུས་ཆེན་ཟེར་ཡ་དེ་ནི། སྟོན་པ་ཤཱཀྱ་ཐུབ་པའི་གི་ཡུམ་སྒྱུ་མ་ལྷ་མཛེས། ད་སྒྱུ་མ་ལྷ་མཛེས་ཟེར་ན་རེད། ཡུམ་སྒྱུ་འཕྲུལ་མ། འདས་ནས་33་གྱི་གནས་སུ་སྐྱེས་པ་དེ་ཡི་གི་དྲིན་ལན་གསབ་པའི་གི་ཆེད་དུ། ལྷ་ཡུལ་དུ་ཕེབས། ཡུམ་སྒྱུ་འཕྲུལ་མ་གཙོ་བྱས་པའི་ལྷ་རྣམས་ལ་ཞག་90་རིང་ལ་ཆོས་གསུངས། ལྷ་གནས་33་དུ་དབྱར་གནས་ལ་འོ་དེ་འདྲ་བཞུགས་པ་རེད། དབྱར་གནས་གྲུབ་པའི་གི་རྗེས་སུ་སྟོན་པ་འཁོར་དང་བཅས་པ་ཐམས་ཅད་རྫུ་འཕྲུལ་གྱི་སྐས་འཛེག་ལ་བརྟེན་ནས་མི་ཡུལ་དུ་མར་བབས་མཛད་པའི་འོ་དེ་འདྲའི་གི་ཉིན་དེ་ལ་ང་རང་ཚོ་ལྷ་བབས་དུས་ཆེན་ཟེར་གྱི་ཡོད་རེད། སྟོན་པ་ཤཱཀྱ་ཐུབ་པའི་གི་ཐེག་པ་ཆེན་པོའི་མདོ་འཕགས་པ་33་པའི་གི་ལེའུ་ཟེར་ཡ་དེ་འདྲའི་གི་མདོ་ཅིག་ཀྱང་དེའི་སྐབས་སུ་གསུངས་པ་རེད། མདོ་དེ་ལས་ཡུམ་སྒྱུ་འཕྲུལ་མ་གཙོ་བྱས་པའི་ལྷ་རྣམས་ལ་ཞག་90་ཡི་བར་དུ་ཆོས་གསུང་ཡ་ལ་སོགས་པ་སྐོར་མང་པོ་གསུངས་འདུག་ང་རང་ཚོ་དྲིན་ལན་གསབ་པའི་མདོ་ལས་ཀྱང་། བཅོམ་ལྡན་འདས་ཀྱིས་རང་གི་ཚེ་རབས་རྣམས་སུ་ཕ་མའི་གི་དྲིན་ལན་གསབ་པའི་སྐོར་གྱི་བྱུང་རབས་མང་པོ་ཞིག་གསུངས་ཡོད་རེད། དྲིན་ལན་གསབ་པའི་མདོ་དེ་ལ་ལེའུ་དགུ་ཡོད་རེད། ལེའུ་ལྔ་པ་བསྟན་བཅོས་ཀྱི་ལེའུ་དེ་ལས་ལྷ་ལས་བབས་པའི་སྐོར་འདི་འདྲ་ཅིག་གསུངས་ཡོད་རེད། འོ་དེ་འདྲ་བའི་གི་ལྷ་བབས་དུས་ཆེན་ལ་ང་རང་ཚོས་ད་དགེ་བ་ཆེ་ཆུང་ག་རེ་བསྒྲུབས་པ་ཡིན་ན་ཡང་འགྱུར་སྟོབས་ཟེར་ན་རེད། ཕན་ཡོན་ཆེན་པོ་དེ་བཞིན་ཡོད་པ་གསུངས་པ་ནང་བཞིན། ང་རང་ཚོ་ནང་པ་སངས་རྒྱས་པའི་རྗེས་འཇུག་རྣམས་ཀྱིས་དུས་ཆེན་འདི་ལ་སྟོན་པ་མཆོག་གི་བཀའ་དྲིན་དང་ཡོན་ཏན་རྗེས་སུ་དྲན་ཡ་ལ་སོགས་པ་རྩ་ཆེན་པོ་བརྩིས་ནས་དགེ་སྒྲུབ་སྡིག་སྤོང་ལ་དམིགས་བསལ་གྱི་འབད་བརྩོན་བྱེད་པའི་གི་ལུགས་སྲོལ་བཟང་པོ་ཞིག་ཡོད་དེ་རེད། འོ་དེ་འདྲ་ཡིན་དུས་ཙང་ནས་ད་ལྷ་བབས་དུས་ཆེན་ནི་ཨ་མ་བཀའ་དྲིན་ཆེན་པོ་ཡིན་ཙང་། སྟོན་པ་ཤཱཀྱ་ཐུབ་པའི་གི་ཨ་མའི་བཀའ་དྲིན་རྣམས་ཀྱི་དྲིན་ལན་གསབ་པ་དང་འབྲེལ་བའི་གི་དུས་ཚིགས་ཁྱད་པར་ཅན་ཅིག་འོ་ཆགས་བསྡད་ཀྱི་འདུག་ཨ། དེ་འདྲ་ཡིན་དུས་ང་རང་ཚོས་ད་ཐོག་མ་ཨ་མ་བཀའ་དྲིན་ཆེན་པོ་ཡིན་པའི་རྒྱུ་མཚན་འདི་འོ་ཤེས་དགོས་ཀྱི་ཡོད་རེད། ད་ཨ་མ་བཀའ་དྲིན་ཆེན་པོ་ཡིན་པའི་རྒྱུ་མཚན་འདི་ག་རེ་ཞུས་པ་ཡིན་ན། སྤྱིར་སོ་སོ་སྐྱེ་བོའི་གི་ད་ང་ཚོ་སོ་སོའི་གི་རྩ་ཆེ་ཤོས་ཡིན་ད་ལུས་རྟེན་འདི་ཨ་མས་གནང་བ་ཞིག་རེད་ལ། ལྷག་པར་དུ་ང་རང་ཚོ་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་བྱེད་པའི་གི་ད་དལ་འབྱོར་18་དང་ལྡན་པའི་མི་ལུས་རིན་པོ་ཆེ་ཟེར་ན་ད་ཕུན་སུམ་ཚོགས་པའི་གི་ལུས་བཟང་འདི་ཡང་ཨ་མས་གི་གནང་བ་ཞིག་རེད་དེ་ཡོད། ཡང་ཨ་མ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཐོག་མར་ཟླ་བ་ག་ཚོད་ད་ཟླ་དགུ་ཞག་བཅུའི་ལུས་ལ་ཁུར། དེ་ནས་ན་ཟུག་ཚད་མེད་ཀྱི་སྒོ་ནས་མངལ་ནས་བཙས། བཙས་ནས་ཀྱང་ཉིན་མཚན་མེད་པར་སྙན་པའི་ངག་གིས་འབོད་ཞིང་། བརྩེ་བའི་འཛུམ་མདངས་ཀྱིས་བསུས་ནས་སོ་སོའི་གི་གཉིད་དང་ཟས་ཀྱང་བཀྱག་ནས། ཅེས་བྱམས་པ་དང་བརྩེ་བའི་སྒོ་ནས་དེ་འདྲ་བྱས་ནས་བསྐྱངས་པ་རེད། དེ་འདྲ་ཡིན་དུས་ང་རང་ཚོའི་རྒྱུད་ཀྱི་ད་ག་རེ་ཟེར་དགོས་རེད། བྱམས་པ་དང་ཅེས་བརྩེ་བ། འོ་བྱམས་པ་དང་བརྩེ་བའི་གི་ས་བོན་ཐོག་མ་དེ་ཡང་ཨ་མས་ཀྱིས་བཏབ་པ་ཞིག་རེད་འདུག་དང་པོ་སྐྱེ་དུས། ང་རང་ཚོ་དང་པོ་སྐྱེ་དུས་ང་རང་ཚོ་ད་ངུ་ཡ་རེད་མ་གཏོགས་ཞེས་གཞན་ཟ་མི་ཤེས་པ། ཅེས་འཐུང་མི་ཤེས་པ། གོན་མི་ཤེས་པ། གང་ཡང་མི་ཤེས་མཁན། སྲོག་ཡོད་ཙམ་གྱི་བྱིས་པ་ཆུང་ཆུང་ཞིག་རེད། དེ་ནས་ཨ་མའི་གི་ཟ་སྟངས་འཐུང་སྟངས། གོས་ལོག་གོན་སྟངས་ཀྱི་ཐ་ན་གཅིན་སྐྱག་པ་གཏོང་སྟངས་ཡན་ནས་ཚང་མ་བསླབ་གནང་ཡོད་རེད། དེ་འདྲ་ཡིན་དུས་ཨ་མ་ནི་ང་རང་ཚོའི་གི་ཐོག་མའི་གི་དགེ་རྒན་ཡང་བཟང་ཤོས་ཤིག་འོ་རེད་བསྡད་ཀྱི་འདུག་རྗེས་ལ་ཏོག་ཙམ་ཅིག་ཆེན་པོ་ཆགས་ཚར་བ་ཡིན་ན་ཡང་། ང་ཚོ་ད་ཅུང་ཟད་ཆེན་པོ་ཅིག་ཆགས་པ་ཡིན་ན་ཡང་། ང་རང་ཚོའི་མདུན་ལམ་གྱི་ཆེད་དུ་རྒྱུ་ནོར་ལོངས་སྤྱོད་ག་རེ་དགོས་ཡོད་པ་གང་ཡོད་པ་དེ་ཚོ་ཚང་མ་བཏང་ནས་སྐུ་ལས་དེ་འདྲ་ཅིག་ཚད་མེད་བསྐྱོན་གནང་གི་ཡོད་རེད། སྤྱིར་བཏང་ནས་གང་ཟག་སུ་དང་སུ་ཡིན་པ་ཡིན་ན་ཡང་བདག་གཅེས་པར་འཛིན་པ་ཟེར་ན་ད་ང་རང་ཚོ་སོ་སོ་རྩ་ཆེན་པོ་བརྩི་མཁན་ཞིག་རེད་ཡོད་རེད། དེ་རེད་དེ་ཡོད་རེད་དེ། ཨ་མ་ནི་ སོ་སོ་ལས་ཀྱང་སོ་སོ་གི་ཕྲུ་གུ་དེ་གཅེས་པར་འཛིན་ཅིང་རྩ་ཆེན་པོ་བརྩི་མཁན་ཞིག་རེད་དེ། དེ་འདྲ་ཡིན་དུས་ཨ་མ་ནི་སོ་སོ་ལས་ལྷག་པར་སོ་སོའི་ཕྲུ་གུ་ལ་ལྟ་སྐྱོང་གནང་མཁན་གྱི་དྲིན་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། འོ་དེ་འདྲའི་ཐོག་ནས་ང་རང་ཚོ་ཚང་མ་ཧ་གོ་དགོས་ཡ་དེ་གནད་འགག་ཆེ་ཤོས་ཅིག་ཆགས་བསྡད་ཀྱི་འདུག་ད་ཨ་མ་ཟེར་ཡ་དེ་བཀའ་དྲིན་ཆེན་པོ་ཡིན་པ་ཡིན་ན། ང་རང་ཚོ་ད་ག་རེ་བྱེད་དགོས་ཡོད་རེད། བཀའ་དྲིན་ལ་དྲིན་ལན་འཇལ་ཟེར་ན་ཅིག་དྲིན་ལན་གསབ་དགོས་ཡོད་རེད། ད་ཨ་མ་དྲིན་ལན་འཇལ་ཚུལ་དེ་ངས་མདོར་བསྡུས་ཅིག་ཞུས་བཞག་པ་ཡིན་ན། ང་རང་ཚོ་ཨ་མའི་གི་དྲིན་ལན་འཇལ་ཚུལ་ནི། སྤྱིར་བཏང་ང་རང་ཚོ་ད་ཟས་གོས་གནས་མལ་གྱི་མཐུན་རྐྱེན་སྦྱོར་ཡ། ལུས་ཀྱི་གུས་ཞབས་བྱེད་ཡ། ངག་གི་སྒོ་ནས་ད་ཚིག་འཇམ་པོ་བཤད་ཡ། ཡིད་ཀྱི་སྒོ་ནས་མཐོང་ཆེན་པོ་བརྩི་ཡ་ལ་སོགས་པའི་སྒོ་ནས་ད་གུས་བཀུར་ཞབས་ཕྱི་སྒྲུབ་ཡ་ལ་སོགས་པ་མང་པོ་ཡོད་དེ་རེད། འོ་དེ་འདྲའི་ཐོག་ནས་ད་ཅིག་དྲིན་ལན་འཇལ་ཚུལ་ཟེར་ན་རེད། ཅིག་གུས་ཞབས་བྱེད་སྟངས་ཞབས་ཕྱི་སྒྲུབ་ཡ་མང་པོ་ཡོད་རེད། དེ་ཚོ་ཡང་གང་ཐུབ་ཐུབ་ཅིག་གནང་དགོས་ཡ་ད་ཡིན་ད་ཡིན། ཡིན་ན་ཡང་ཡག་ཤོས་དེ་རབ་བྱུང་ན་ཆོས་དང་འབྲེལ་ནས། ཆོས་དང་འབྲེལ་ནས་ཨ་མའི་གི་ད་དྲིན་ལན་འཇལ་ཡ་དེ་ཡག་ཤོས་དེ་རེད་དེ། བདག་ཅག་གི་སྟོན་པ་ཐུབ་པའི་དབང་པོས་ཀྱང་མ་ཡུམ་གྱི་དྲིན་ལན་དེ་ཆོས་དང་འབྲེལ་བའི་སྒོ་ནས་འཇལ་བའི་ཚུལ་དེ་ང་རང་ཚོ་དྲིན་ལན་གསབ་པའི་མདོ་དང་འཕགས་པ་33པའི་ག་ཟེར་ད་ལེའུ་ཟེར་ཐེག་པ་ཆེན་པོའི་མདོ་ལ་སོགས་པ་དེ་ཚོ་ནི་མང་དུ་བྱུང་བ་ལྟ་བུ་རེད་དེ་ཡོད་རེད། དེ་འདྲ་ཡིན་དུས། ང་རང་ཚོས་ཀྱིས་སོ་སོའི་གི་ཨ་མ་ལ་ཅིག་ཁ་འདོན་དགེ་སྦྱོར་བྱེད་སྟངས། མཆོད་པ་ཕུལ་སྟངས། ཕྱག་སྐོར་ར་ད་མཐུན་རྐྱེན་སྦྱར་ཡ་ལ་སོགས་པ་གང་ཐུབ་ཐུབ་ཅིག་སྒོ་ནས་དམ་པའི་ཆོས་ལ་བཀོལ་ཐུབ་པ་ཡིན་ན་ད་དེ་ཡག་ཤོས་རེད་དེ་ཡག་རེད། ང་ཚོ་ནང་པ་སངས་རྒྱས་པའི་ཆོས་སྒྲུབ་སྟངས་དེ་དང་པོ་ཐོས་པ་བྱེད། དེ་ནས་བསམ་པ་བྱེད། དེ་ནས་སྒོམ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས། ང་རང་ཚོ་ད་ལྟ་དེ་ད་ཨ་མ་ལ་དྲིན་ལན་འཇལ་ཚུལ། ཨ་མ་ལ་དྲིན་ལན་འཇལ་ཚུལ་ཡག་ཤོས་དེ་ཚེ་འདི་གཅིག་པུ་མ་ཡིན་པ་ཚེ་འདི་ཕྱི་གཉིས་ཀ་གི་བདེ་སྐྱིད་སྒྲུབ་པའི་གི་ཆེད་དུ་ནི་དམ་པའི་ཆོས་དེ་ཤེས་དགོས་ཀྱི་ཡོད་རེད། རབ་བྱུང་ན་སོ་སོས་ཤེས་པ་ཡིན་ན་སོ་སོའི་གི་ཨ་མ་ལ་འདི་འདྲའི་གི་ཆོས་བཤད་དགོས་ཀྱི་རེད། བདག་ཅག་གི་སྟོན་པ་ཐུབ་པའི་དབང་པོས་ཀྱང་མ་ཡུམ་གྱི་དྲིན་ལན་གཙོ་བོ་དེ་ཆོས་གསུངས་ནས་བསབས་པ་རེད་བ། ཨ་ནི་སོ་སོས་མ་ཤེས་པ་ཡིན་ན། སོ་སོས་མ་ཤེས་པ་རྣམས་གཞན་ཆོས་ཤེས་མཁན་ཞིག་ནས་ནི་ཅིག་ཉན་ནས་ཤེས་སུ་བཅུག་ཨ་ནི་ཆོས་ཉན་ནས་ཧ་གོ་བའི་དོན་དག་དེ་ཚོ་ལ་ཉམས་སུ་ལེན་ཡ་ལ་བསྐུལ་བ་བྱེད། འོ་དེ་དག་གི་མཐུན་རྐྱེན་སྦྱར་ཡ་ལ་སོགས་པ་གནང་ཐུབ་པ་ཡིན་ན་དེ་ང་རང་ཚོ་དངོས་གནས་ཨ་མ་ཡི་གི་དྲིན་ལན་འཇལ་ཐུབ་པ་ཅིག་ཆགས་ཐུབ་ཀྱི་ཡོད་རེད། འོ་དེ་ད་ང་རང་ཚོ་ཨ་མ་ལ་དྲིན་ལན་འཇལ་ཚུལ་ཡག་ཤོས་དེ་དེ་རེད་དྲན་གྱི་ཡོད། བྱས་ཙང་ད་དེ་རིང་མ་དྲིན་ཆེ་བ་དང་མ་ལ་དྲིན་ལན་འཇལ་ཚུལ་སྐོར་བཤད་དགོས་ཞེས་གསུངས་པ་ནང་བཞིན། སྤྱིར་བཏང་ང་རང་ཚོ་ད་མ་དྲིན་ཆེན་པོ་ཡིན་པ་དང་ཅིག་དྲིན་ལན་འཇལ་ཚུལ་སྐོར་ལ་མང་པོ་ཞིག་བཤད་ཡོད་རེད། དེ་ཡིན་ན་དེ་རིང་དུས་ཆད་པ་ཅན་ནི་ཏན་ཏན་བཟང་པོ་ཅིག་ཏུ་བརྩིས་ནས་ནི་ང་རང་གིས་ད་དེ་འདྲའི་གོ་སྐབས་ཅིག་བླངས་ནས་ཉན་མཁན་ཚོ་ཡང་དུས་ཚོད་མང་པོ་ཞིག་བཏང་མ་དགོས་པ་གང་བསྡུས་བསྡུས་གང་བདེ་བདེ་ཞིག་ནས་ཞུ་ཡ་ཐབས་ཤེས་བྱས་པ་ཡིན། འོ་ལགས་སོ། ནི་དེ་རང་ཡིན། ཐུགས་རྗེ་ཆེ།